བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ང་རང་ཚོ་ད་སྙིང་སྡུག་དང་ངེད་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ད་རེས་ག་རེ་ལབ་ན། ད་རེས་ང་ཚོ་ད་མང་པོ་འགྲོ་སོང་ར། ད་སྔོན་མ་ང་བི་ཌིའོ་རྙིང་པ་བཟོ་གོ་ར། འོ་དེ་བ་ལ་ན་ངས་ང་ཚོ་སྔོན་མ་ངས་ཡུ་ཊུབ་ཅིག་ཡོད་ར། ད་གསར་པ་དེ་འདྲ་ཧ་གོ་མེད་ཡིན་གྱི་རེད། འོ་དེ་ན་ངས་མུག་བང་ཅིག་བཟོས་མ་མྱོང་ར། ད་ཕར་སི་ཊའིམ་ཚར་དང་པོ་ད་ད་ལྟ་མུག་བང་བཟོས་འདུག་ཡ། ད་རེས་མུག་བང་ལ་ད་ཡག་པོ་ད་མཐོང་མི་འདུག་ད་མ་མཐོང་གོ་ར། མུག་བང་བཟོས་འདུག་ཡ། མུག་བང་བཟོས་དེ་དེ་ག་རེ་ལབ་ན་ད་དེ་ཅིག་ད་རེས། སྤུ་གུ་དེ་གི་ད་ཉི་མ་ག་ཚོད་རེད། ཉི་མ་20་ར། ཉི་མ་20་གུང་སེང་ར། ཨ་ནི་སྤུ་གུ་དེ་མུག་བང་བཟོས་ཡིན། བཟོས་ཡིན་ལ་ད་མོག་མོག་འགྲོ་ཟ་ཡིན་ལ་ཟེར་ར། ད་ང་མུག་བང་ཅིག་བཟོ་བསམ་ས། ཨ་ནི་དེ། ཇ་བོད་ཇ་ཅིག་འཐུང་། སུབ་ཅིག་འཐུང་། ཨ་ནི་དེ་བྱས་ནས་མུག་བང་སོག་སོག་བྱས་ཅིག་བཟོ་བསམ་ཟེར་ར། སྔོན་མ་ཡིན་ན་ད་ང་ཡུ་ཊུབ་རྙིང་པ་འོག་ཏུ་མི་ཕལ་ཆེར་ང་ལ་མུག་བང་བཟོས་དང་ལ་ཀ་མེན་ཡོད་ལ་ཟེར་ར། བཟོ་ཡ་རག་མ་སོང་དེ། ད་མུག་བང་ལ་ནི་ཞོ་དེ་འདྲ་ད་ཟ་ཡ་ཡོད་མ་རེད། ད་ཡིན་ན་ཏིས་ཏིས་ཅིག་ག་འདྲ་ག་འདྲ་བྱེད་འདུག་ན། ད་ང་རང་ནི་ལའིབ་འགྲོ་མ་རེད་དེ། ལའིབ་རྐྱང་ལ་དེ་ཤི། ལའིབ་རྐྱང་ལ་དེ་ཤི། ད་མུག་བང་ཅིག་བཟོ་དགོས་བསམ་ས། ཨ་ནི་དེ། ད་ང་ཚོ་མུག་བང་སི་ཊར་ཊི་བྱས་ཡིན་པ། སི་པི་ཌི་ཏིས་ཏིས་ཏིས་བྱེད། ད་ཟ་ཆུང་ཚོ། མུག་བང་ལ་ང་རང་སི་པི་བཟོས་བྱས་ཡོད། སི་པི་ཅཊ་ནི་བཟོས་བྱས་ཡོད། པུ་དི་ན་བླུགས། སི་པི་ཅཊ་ནི་དང་པོ་ཡོད། ད་དེ། ང་ཚོ་མུག་བང་ད་སི་པི་འདི་ཡོད་ར། མའོ་འདི་ཡོད་འདི་ཡོད། ད་གཉིས་ཆ་ཟ་ཡིན་པ། ད་མུག་བང་ཚ་བོ་ཚ་བོ། ཕར་སི་ཊའིམ་ད་ང་ཚོ་དེ། ཕར་སི་ཊའིམ་ད་ང་ཚོ་འདི་འདྲ་བྱེད་དུས་ཡ། མུག་བང་དེ་ནི། ད་རྗེས་མ་མུག་བང་ད་དུང་ཡར་རྒྱས་མང་བཏང་ཡིན་པ། ད་དུང་ཞེད་སྣང་ཚ་བཟོས་ཡིན་པ། སི་པའི་སི་དང་དེ་འདྲ། ང་གཟུགས་པོ་བཀྲུས་ཡིན་པ། ཉིན་ད་རེས་ཉི་མ་ཡོད་ཆུ་ཚ་བོ། ཉི་མ་ཡོད་ཚ་བོ་འདུག་ཆུ་ཚ་བོ་ཕྱི་ལོགས་བཙུགས་བཞག་ཡིན་པ། ཉི་མ་ལ་བཙུགས་བཞག་བཞག་ཡིན་པ། གནམ་གཤིས་གྲང་མོ་ནང་ཚོ་མེ་བཏང་གི་ཡ། ཉི་མ་ཡོད་ཞིམ་པོ་ཆགས་ཤག་ནང་ག་ཟི་ད་བྲོ་བ་སྐོར་ཁ་ཁ་འདུག་ཞིམ་དྲགས་འདུག་ཁ་ཤས་ང་ཚོ་བརྙན་ཐུང་ལྟ་མཁན་དེ་འདྲའི་སྐུ་མཁྱེན། རྟག་པར་འགྲོ་ཅིག་བླུག་རོགས་བྱེད་ད་ལེ། འདི་ཁ་ཆུང་ཆུང་ད་ང་ཚོ་བླུག་ཡས་ཚིག་རྒྱག་གི་ཡོད། ཕལ་ཆེར་ང་ལའིབ་ཡོད་དགོང་དག་ཆུ་ཚོད་6་དང་ཕྱེད་ཀ་ཙམ་ལ་འགྲོ་གི་ཡོད། ལས་ཀ་འགྲོ་ཁྱེད་ན་འགྲོ་མེད་ར་སེམས་ན། མུ་མཐུད་རྟག་པར་འགྲོ་གི་ཡོད། ཆུ་ཚོད་ག་འདྲ་ཞིམ་པོ་དེ། ད་ཉི་མ་20་གུང་སེང་སྐྱིད་པོ་དེ། ཉི་མ་20་གུང་སེང་ན་ཏིས་ཏིས་སྦྱང་བཅུག་གི་ཡོད། ངས་དཔེ་ཁེ་བོ་ཡིན་ན། མ་སྦྱང་ན་འགྲིག་པོ་ར། མེད་ན་ཡང་ཡོད་པ་ར། ཞིམ་དྲགས་ཆགས་ཤག་ནང་ག་ཅིག་ཕལ་ཆེར་ལྐོག་ཟ་རྒྱུ་རེད། ང་ཨ་ཊ་རྫི་ཨ་ཊ་གླིང་ཡིན་པ། ཏུ་པའི་བདག་དེ་འདི་ཁོ་ར་ཁོ་བཟོས་སོ། ད་བྱམས་པ་ད་རེས་ལས་ཀ་མི་འདུག་ད་ཁོ་སང་ཉིན་ལས་ཀ་འགྲོ་ཡ་ཤག་ཁོ་སྦྱིན་བདག་ཕོན་སླེབས་སོང་། མ་རེད། ལོ་གོ་ཡ་རིང་པོ་བྱས་དང་། ཁོ་སྦྱིན་བདག་སང་ཉིན་ཤོག་ལབ་སོང་། ལས་ཀ་ལ། ཨ་ནི་སང་ཉིན་ལས་ཀ་འགྲོ་ཡ་རེད། ཁོ་ལས་ཀ་བྱེད་ས་ཅིག་ཏིས་སྙིང་ཐུང་རྒྱག་ར་ན་འདི་རྩ་དོ་བ་ཅིག་ལ་ར་སྐེམ་དོ་བ་ཅིག་ན་ངས་རྒྱག་བ། ཁོ་ཐག་རིང་པོ་ནས་རྒྱག་ར་ནི་དང་། ཞིམ་པོ་ཡོད་འདུག་ བྲོ་བ་ཡོད། འདི་ག་ལ་སྤུ་གུ་དེ་ངས་དགོང་ཟས་ར། སོ་སོ་ལྷོད་ལྷོད་བྱས་ནས་ཟོས་ར་བློ་བདེ་པོ་འདུག་སོང་། གཤམ་ན་སྤུ་གུ་དེ་སློབ་གྲྭ་འགྲོ་འདྲ་བྱེད་ར་ཉན་བྱེད་ཡོང་མི་འདུག་ཁྱོད་ཚོ་ཁས་ལེན་མེད། འདི་གཅིག་པུ་རེད། ཡང་མོག་མོག་ར་ཤ་འདི་ཤེས་ཚོད་ལ་ཟ་ན་ཤ་ཤ་ཚོད་ཡག་པོ་འདུག་མ་སི་ཊར་ཤེབ་ཀྱི་ཡར་རྒྱས་བཏང་ཡོད་རེད་ཨ། ཁ་ཤས་ཡང་དེ་བཙོང་བཙོང་ཤ་བཙབ་ས་འགྲོ་དེ་འདུག་ང་ཚོ་འདི་ཡོད་མ་རེད། ང་ཚོ་ལག་པ་ག་ལེ་ག་ལེ་བཙབ་རྒྱུ་ཅིག་སྐད་ཆེན་པོ་ཏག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 ་ལ་ར། ཁྱིམ་མཚེས་དང་མི་པུ་ར་སི་དང་མོག་མོག་ཟ་དུས་ལ་སྐད་གྲགས་ཚོགས་འགྲོ་སི་དང་། འོ་དེ་ང་ཚོ་དེ་ཅིག་སྐད་ག་ལེ་ཕྱིན་བཙབ་དགོས་ར་ནི་དེ་ཞེ་དྲག་ཞིབ་ཞིབ་བྱས་མི་འདུག་མུག་པང་འདི་ཟླ་བ་ཟླ་བ་བྱེད་དུ་ཕྱིན་ད། གལ་སྲིད་འདི་མུག་པང་ཡག་པོ་བྱུང་ན། ནེག་སི་མུག་པང་རེ་མན་གང་བྱེད་ཡིན་ད། ཊུ་སི་པའི་སི་ཟ་ཡིན་ད། ཁ་ཅིག་ང་སི་པའི་སི་ཞེ་དྲག་ཟ་ཐུབ་མེད་དེ་ད་ངས་པུ་ར་ཁ་ཏམ་བཏང་ཟིན། ངས་ཟ་སྟངས་མཐོང་ཟེར། ད་ལྟ་རང་མོག་མོག་ཆུར་ཁ་ཅིག་བླུགས་དང་པུ་ར་ཟ་ཚར་ཡིན་པ། ད་ཊིབ་གཉིས་པ་རེད། ཨ་གེ་གི་དེ་ཧོ་ཧོ་ད་ཡི་བསྐྱར་ལས་བྱུང་། མོག་མོག་ཟ་མྱོང་ཡོད་ད། ཙག་གསུམ་པ་ཟ་ཡ་རེད། ཁོ་རང་གི་མོག་མོག་མོ་དང་མུག་པང་ཤོར་ཚོགས་དང་ང་དེ། ཤོ་ས་མ་ས། ས་བོར་མ་ས་གི་མོག་ས་བོར་མ་ས་ང་ས་ང་ཅིག་ཆི་དེ་ཡོང་། དེ་ང་ད་ད། ངོ་ཤི་ན་ང་ཐོབ་གི་ད་ང་ཚོ་ང་ཚོ། ཡི་འདུག་པ་ལ། ད་མོག་མོག་པི་ལེཊ་གཉིས་པ། ཀྱ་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 ཁོ། ཟ་དེ་ཡོང་། ངའི་མོག་མོག་སོ་གེགས་མ་ད། སོ་སོ་ནང་གི་བྲོ་བ་ཞིག་དང་། འོ་དེ་མ་འདྲ་བ་རེད། ལའིབ་ལ་ང་ཚོ་གི་ཅི་འདྲ་མ་འདྲ་ཁྱེད་ཚོ་འདི་ཤེས་ཀྱི་ད་ཁྱེད་ཚོ་ཇོའིན་བྱས་ན། ཅི་འདྲ་མི་འདྲ། ཁྱེད་ཚོ་འདི་འདྲ། ཁ་ཅིག་ང་ཚོ་བི་ལོག་ནང་ན་སྐར་མ་10་20་བི་ལོག་ནང་ང་ཚོ་ཞེ་དྲག་བཤད་ཡ་མི་འདུག་ལའིབ་ནང་ཆུ་ཚོད་1། དུས་སྐད་ཆ་བཤད་བཞིན་ཆུ་ཚོད་2་འདི་ཕྱེད་ཀ་འདི་ག་འདྲ་འགྲོ་གི་ཡོད་ང་རང་མགོ་ཚོས་མ་སོང་ཚོད་དྲ། འགྲོ་ཡ་གོ། ཆུ་ཚོད་ཕྱེད་ཀ་ཟིན་འགྲོ་འགྲོ་བསམ་སོང་། ཁྱོད་ཤེས་ཤེས་ཡོད་འགྲིག་འགྲོ། ཆུ་ཚོད་2། 2་དང་ཕྱེད་ཀ་དང་པོ་དང་ཆུ་ཚོད་2་དང་ཕྱེད་ཀ་འགྲོ་ཡ་ཞེ་ན་སྙོམས་པར་དང་། སྙོམས་པ་རེད་ལ་ཡིན་ད། ད་ད་ག་དེ་གི་ལ་ག་ལི་གི་སྙོམས་པ་རེད། ཨ་ནི་ངས་ཨ་ཅེ་བརྙན་ཐུང་དེ་འདྲའི་སྤུ་གུ་ཆུང་ཆུང་དེ་འདྲའི་གི་ལྟ་གི་འདུག་དང་པོ་ང་ཚོ་སློབ་གྲྭ་འགྲོ་ཡིན་པ་སབ་སི་ཀ་རའི་བར་ཆུང་ཆུང་དེ་འདྲའི་ཐུག་སྤུ་གུ་ཆུང་ཆུང་དེ་འདྲ་ཚང་མ་ལྟ་གི་ཡོད་ལ་བཟང་སོང་ཆེ། སྤུ་གུ་ཆེན་པོ་ཐུག་སོང་ཆུང་ཆུང་ཐུག་སོང་། སྤྱང་པོ་གི་ཨ་མ། མོ་ཐོབ་སོང་ཟེར། དེ་ད་དགོང་ཚོགས་སོང་། ང་གང་བ་ས་ཡང་། ང་ཐོབ་ངེས་ན་ང་རང་འདི་ག་ལེབ་མཐོང་ཟེར་སོ་ཅིག་དེ་རིང་བྷི་རེག་ཕ་སི་ཆུ་ཟ་བ། ད་རིང་ང་ཚོ་བྷི་རེག་ཕ་སི་ཆུ་ཟ་ཡིན་པ་ཁ་ཅན་ད་རེ་པུ། དགོང་ཟས་ར། ཞོགས་ཀས་པུ་རི། སྒོ་ང་བོལ། པུ་རི་ཡོད་ངེད་ཀྱི་གསུམ་བཞི་ཟ་ཡིན་ཟེར་སྒོ་ང་གཉིས་ཟ་ཡིན་པ། སྒོ་ང་གཉིས་ཟ་ཡིན། ཨ་ནི་པུ་རི་ཟ་ཡིན། ཕྱི་པོ་ཟ་ཡིན་པ་ཁ་ཅིག་ལ་ན། ང་ཕྱི་པོ་ལངས་ཡིན་པ་ན་ཡང་ཕྱི་པོ་ལངས། ཨ་ནི་དུག་རོ་བཀྲུ་བ་འགྲོ་ཨ་ནི་འདི་བྱེད་ཚུལ་ལེན་པ་ཡོད་ཕྱི་པོ་བྱས་སོང་། དུག་རོ་སྤྲོད་མང་དྲགས་འདུག་ཕྱུ་པ་གྱོན་གྱོན་དང་སློབ་གྲྭ་འགྲོ་མཁན་ཕྱུ་པ་གྱོན་གྱོན་དང་དེ་འདྲ་སྤྲོད་མང་དྲགས་འདུག་ཨོ་དེ་གི་འཁྲུད་སྤུ་གུ་དུག་རོ་དེ་འདྲ་འཁྲུད་དེ། ཨ་ཏ་ལ་བ་ཏི་ལ་བཏང་དེ་འདུག་ད་ཟུར་ནས་ཁ་ཤས་མོག་མོག་རེད་ར་བ་བླུགས་དེ་ཤི། མུག་བང་ཤོར་ཚར་ས་མོ། ཤོར་ཚར་མ་སོང་ང་། ཨ་མ་ཟ་དུས་ཨ་མ་ཟ་ཐུབ་མ་རེད། ཨ་མ་ཁ་སང་ཟ་ཐུབ་མ་རེད་ང་ཟ་དུས། ཨ་མ་ཁ་སང་ཟ་ཐུབ་མེད་ལ་སྟེ་སི་པི་པོ་ར་མེན་ཟ་ཐུབ་ཡང་ང་ར་མེན་ཆ་ས་ཟ་ཡི་དེ་ཡ། ར་མེན་ཆ་ཆ་ནས་བྱས་དང་། ཨ་མ་ཤོར་ནི། ཤ་བ་ན་ང་རང་ཡིན་པ་འདུག་དེ། Oh no, camera on है। एक्टिंग चाहिए बोलो तो बोलो। चोरी पकड़ ली। Thank you. ཚོགས་དུ་ཤོག་མུག་བང་ཆེ་བོ་ལས་ན་ཆ་ལ་མེད་ལ། མུག་བང་ལས་དེ་འདྲ་སུ་ལྟ་བོར་ལ་སི་ར། སུ་ཆེ་བོ་རེད་ལ། ད་ངས་ང་དང་། མུག་བང་ལ་ངས་ལྟ་ལྟ་གི་མི་ཧ་མ་སི་ད། མི་གཞན་པ་མུག་བང་ཡོད་ལྟ་ཡི་ད། སྐྱེ་མེད་དང་འབྲས་དལ་དང་ཉ་ཤ་དང་དེ་འདྲ་ཟ་དེ་དང་ཡོད་ལྟ་ཡི་ད། འདི་མུག་བང་ཡག་པོ་ལྟ་ན། Next མུག་བང་འདི་ལ་ཞེ་ན་ས་སུ་ཡིན་པ། ཁ་ཏར་ནག་उससे भी बुरा। Next མུག་བང་བྱེད་དུ་ར། བུ་མོ་ཆེ་ཆུང་ང་ཚོ་པུ་ར་ཆ་ལ་བྱེད་ཡིན་པ། འདི་ཡག་པོ་འགྲོ་ན། སུབ་གཏོང་། སུབ་དགོས་ཡ་དང་། མ་ཤོར། ཡོང་ངོ་མཐོང་བ་ཆུ། དྲན་པ་ཇི་ཤམ། ཏི་ཏི། ད་དེ་ཆ་བེ་ཆ་ཤ་ཤ་ཡོད། ཉི་མ་ཚོ་ཆ་བེ་ཆ་པུ་ར་ཆུང་ཆུང་དང་སྡོང་མོ་ན་ཟེར་ཡ་ད་དེ་ཚོ་ཤོར་ཀར་རྒྱག་རེད་དོ། དེ་ཚོ་མ་ཤིན་མི་ལེ་དོ། དེ་ཀ་ལར་ཏིས་ཏིས་མཐོང་གི་འདུག་པར་པལ། བར་གན་ཌི་ཆུ་ཡིན་པ་པར་པལ་ཏིས་ཏིས་མཐོང་གི་འདུག་ལོ་སར་ལོ་སར། གདོང་པ་ལ་སྐྲ་དམར་པོ་ལེན་པོ་ཡོད་ན་མེད་ན་མཚམས་མཚམས་དམར་པོ་མཚམས་མཚམས་སེར་པོ་ཞིག་ར་ཞིག་འདུག་ལེན་པོ་མེད་པ་བྱས་ན། ད་ང་ཕར་སི་ཊའིམ་འདི་གམ་སྐྲ་རིང་པོ་བཞག་ཡོད་རེད་ཤེས་ང་སྐྲ་དཔེ་ཐུང་ཐུང་ཐུབ་ཀྱི་ཡོད། ང་རང་ཧན་ཐོག་ཏུ་དེ་འདྲ་རིང་པོ་ང་འདྲ་བཞག་ན་བསམ་སོང་། ད་མུག་བང་བྱེད་མཁན་གྲོགས་པོ་ཡང་ཅིག་བྱེད་འདུག་ག་སུ། ད་ཁྱོད་ཚོ་ལབ་པ་ང་རང་གཉིས་སུ་ཐོབ་སོང་། ང་ཐོབ་ས། མུག་བང་སུ་ཐོབ་སོང་། མོག་མོག་ཏིས་ཏིས་གས་སྐྱོ་དང་དེ་གཡུག་སྐྱོ་འགྲོ་བྱེད་ས་མི་ཁ་ཤས། འོ་གཡུག་ས་ངས་ཤི་ང་ནི། དེང་གི་ག་ཚོད་ནས་ཡང་། ང་ར་བི་ན་རེད་བསམ་གྱི་འདུག་ཁ་ཅིག་ན་སུབ་ནི་ངས་བཏུང་ཡིན་པ། ཅི་རེད་ཡ། मेरे ख्याल से मैं विनर हूँ लगता है। ཨ་མ་འདི་ཟ་བ་བྱེད་ན་ཞེ་ན་ཙོག་མི་དེ་འདི་ཅན་ཟ་བ། རྒྱ་གར་དང་ལྟ་བྱེད་ན་ཁ་ཤས་རྒྱ་གར་དང་ང་ཚོ་ལ་འདི་བི་ཌིའོ་ལྟ་ཡི་འདུག་ཁ་ཤས་རྒྱ་གར་དང་ང་ཚོ་བརྙན་ཐུང་ལྟ་ཡི་འདུག་ཁ་ཤས་ལ་ན་ར། ང་དྲན་པ་བརྗེད་ད་ཡིན་ཐལ་སྟོང་པ་ཆགས་ས་དེ་ཡང་རྒྱུ་ལུས། अभी कौन जीता भाई? कौन जीता དེ་དེ་ཡང་རྒྱུ་ལུས་དེ། གསུམ་མ་ཞིག་དེ་ར་ངའི་ལུགས། བཞི་དེ་གྲངས་ཀ་འདྲ་དུ། One, two, three, four. ང་ལུགས་ར་ངའི་ང་ལུགས། ང་ད་གིན་ཟ་ཚར་ཡིན་པ་ད་སུབ་བཏུང་ཚར་ཡིན། སུབ་ངའི་ད་དེ་ད་འདི་སི་ཊར་ཊི་རེད་དེ། ད་ང་ཟ་ཅི་དེ། བླུགས་ཡིན་པ་དྲན་པ་བརྗེད་ཤག་ང་ལ་གོ་ཐོས་ཡོད་གོ་ད་ལ། I'm winner. དྲན་པ་བརྗེད་བྱུང་ཡང་རྒྱུ་ངོ་མ་བླུགས་ཡིན་པ། ངས་ཁ་ལག་མང་པོ་ཟ་བར་ལས་མེད་ད། སོ་སོ་གཟུགས་པོ་ག་ཚོད་འདྲ་འདྲ་བྱས་འདུག་དེ་གམ་སང་ཚོ་ཁ་ལག་ཟ་བ་རེད། གཟུགས་པོ་ནང་ལོགས་ལ་ཁ་ལག་ཡག་པོ་ཡོད་ན་ར་བ་མེད་ཚང་མ་ན་ཚ་དང་ཚང་མ་ཉུང་བ་ཡོད་བསམ་གྱི་འདུག་ར། ཁ་ཤས་ཁ་ཅིག་ཏུ་སི་རམ་དང་སུ་རམ་ཉན་ཆུག་འདུག་ནས་ཚུལ་ཧེ་ངས་ཁྱེད་ཀྱི་མེད། ཁ་ཤས་ལུང་པ་ཕྱི་ལོགས་ལ་བྱུང་ན་ཆོ་མེད་བསམ་གྱི་འདུག་ང་ཚོ་ཕ་མ་ཁོང་ཚོ་ཆུང་ཆུང་དུ་ལེགས་ཡོད། རྩ་ རྩ་བ་ཡག་པོ་ཡོད་ན་ཤིང་སྡོང་ཡག་པོ་ཡོད་རེད་ལས་ཀྱང་། Side up. ང་མ་རེད་འོ་དེ། མོ་ཕ་ལུག་དེ་འདུག་ད། མོ་ཕ་ལུག་དེ་འདུག་ད། ཚ་རེད་ཤག་ང་ལུག་ཡིན་ད་ཡ། ང་རེད་དེ་ཚོ་གཅིག་མ་ཤེས། ཕ་ལུག་དེ་འདུག་ད། ཨ་ནི་རྩ་བ་ཡག་པོ་ཡོད་ན་ར་ཨ་ནི་རང་དབང་མེད་ཤིང་ཏོག་ཡག་པོ་ཡོད་ལེ་ད། ང་ཚོ་ཁ་ཆེ་དེ་ན་ང་ར་གདོང་པ་གཉིས་འཇུ་མོ་ད་ཡག་པོ་ཡོད་ལེ་ཡིན་མེད་ད། ཁ་ལག་ཡག་པོ་ཟ་དགོས་རེད་བསམ་གྱི་འདུག་སྤུ་གུ་ལ་ལེགས་ཡོད་ཁ་ལག་ཡག་པོ་ཟ། ཨ་ནི་རང་དབང་མེད་ཤམ་ཏོག་ཡིན་ན་གདོང་པ་ལ་སྣུམ་ཐོན་ཡ་འགྲོ་ད། གདོང་པ་གུ་ལོ་ཆ་ཡ་འགྲོ་ད། ག་རེ་ནི་ཡག་ཡོད་རེད་ལེན་པ་སོ་སོའི་གྲོད་ཁོག་ན་ཁ་ལག་ཅིག་མ་བླུགས་ན་ག་ཡོད་རེད། སྦག་སྦག་ཡིན་ན་ལ་པེ་ཊྲོལ་དགོས་རེད། ཤིང་ཏོག་ནང་ལ་ནི་འདི་ཆུ་བླུགས་དགོས་འདུག་ཞིང་ཁ་ལ་ནི་ཆུ་བླུགས་དགོས་འདུག་སོན་བླུགས་དགོས་འདུག་ལུད་བླུགས་དགོས་འདུག་རྩ་མེད་བླུགས་དགོས་འདུག་ད་འདོད་སྐྱེ་ལ་མ་སྐྱེ་ལ་བྱེད་དུ་རང་མི་ཡི་དང་རང་རེད་བསམ་གྱི་འདུག་ཨོ་དེ་ཡིན་ད་ང་ཚོ་མུག་པང་ད་རེས་སྙིང་རྗེ་མོ་ཅིག་ཆགས་ཡོད་ན་གང་ཤེས་ཨེ་ལགས་ཤེས། མི་ཁ་ཤས་ལ་ས་ཆ་གཏད་དུ་ལེན་མ་སོང་། ད་ང་ཚོ་དེ་ང་རང་ཉིད་དེ་ཏིང་ཏིང་ཏིང་། ད་ས་ནས་ནི་པི་གོ་ཟེར་མ་དེ་ན། འོ་དེ་འདྲ་རེད། ད་ང་རང་ཞེ་པོ་ཅིག་ཨ་མ། རེད་མོ་ཐོབ་སོང་། ད་ང་གཉིས་ལྷག་སོང་། ད་ས་ཐོབ་སོང་། རེད་ད། ཁ་ཅིག་ལ་ན་ར། སོ་སོ་ག་ཚོད་ཟ་ཐུབ་འདུག་དེ་གམ་ཟ་འོ་ར། ད་ངོ་ཆ་ང་བག་ལེབ་བཞི་ཟ་གི་ཡོད་ནོ་ར། ཨ་ནི། བག་ལེབ་ལྔ་ཟ་ན་ཟ་ཐུབ་འདུག་ད་རེས་ངས་བག་ལེབ་ལྔ་དང་གཅིག་པོ་ཟ་ཡིན་པ། ཨོ་བར་ཟ་ཡིན། ཤི་མ་ཤི་རྒྱག་ཟ་དེ། ཨ་ནི་འདི་ད་ཁེ་གོ་ཞིག་མ་རེད། གལ་སྲིད་ང་ཞོགས་ཀས་ཞོགས་ཇ་ཕྱི་པོ་ཟ་མེད་ན་ར། མོག་ཙ་གཉིས་གསུམ་ད་ངས་ཟ་གི་ཡོད། ཁྱོད་ཚོ་ཡིད་ཆེས་ཀྱི་མ་རེད། ང་ད་ལྟ་ང་ར་སོ་ད་རེ་ལེ་ཊིབ་དེ་འདྲ་ནང་ལ་འགྲོ་ར། ངས་མོག་ཙ་ཉི་མ་གཅིག་གཉིས་རེ་གཅིག་ཟ་ཡིན་པ། ཞེ་ན་ང་ཚོ་ལྷག་གི་རེད་ལ། ཁྱོད་དེ་འདྲ་ཟ་ཡི་འདུག་ལ་ཟེར། དེ་ནས་ངས་ད་རེས་ང་ཚོ་འདི་ཕྱི་རེད། ངས་ད་རེས་ལན་པ་ཉོ་བ་ལ་ལན་པ་མོག་མོག་བཟོས་ན། ད་རེས་ངས་པུ་རི་མང་ཁྲེ་ཟ་ཡིན་ལན་པ། པུ་རི་གསུམ་རེ་བཞི་རེ་གཅིག་ཟ་ཡིན་པ། འདི་གོ་ཆུ་ཚོད་10་བར་ཅིག་ལ་ཟ་ཡིན་པ། ཞོགས་ཀས་དོག་རོ་དཀྲུག་པ་དཀྲུག་ཞོགས་ཀས་ལེ་ཊི་ལངས་ར། ཨ་ནི་ཇ་རུ་འཐུང་། དེ་ནས་ལེ་ཊི་ཕྱི་པོ་ལངས་ཡིན་པ། ཁ་ཅིག་ལངས། སློབ་གྲྭ་མེད་ར། ད་མི་ཚེ་འདི་ཏིས་ཨིན་ཇོའི་བྱེད་དགོས་ར། ཁ་ཅིག་ང་ཨོ་ཕིས་ནས་འགྲོ་གི་མེད། རྟག་པ་ཡིན་འདྲ་མ་རེད། ད་མཚམས་མཚམས་ཡང་ངས་བཏང་གི་ད། ཕྱི་པོ་བར་དུ་ཉལ་བསྡད་ཡིན་པ། ཨ་ནི་ཡར་ལངས་ཇ་འཐུང་། འདི་ན་དོག་རོ་དཀྲུག་པ་འགྲོ་བཞིན་པ། དོག་རོ་བཀྲུས། ཨ་ནི་ཚུར་སླེབས་ཡིན་པ། ཨ་ནི་པུ་རི་དང་སྒོ་ང་གཉིས་ཟ་ཡིན་པ། ཡང་སི་པའི་ཅཊ་ནི་འདུག་པ་ཡིན་པ། ཤི་མི་དྲན་ཁེས། སི་པའི་ཅཊ་ནི་འོ་ཞིམ་པོ་བཟོ་གི་རེད་ད་བྱམས་པ་གིས། སི་པའི་ཅཊ་ནི་རེ་སི་པི་དགོས་ན་ལབ་མ་བྱེད། སི་པའི་ཅཊ་ནི་འོ་ཞིམ་པོ་བཟོ་གི་རེད། པུ་དི་ན་ལུང་། ངའི་རོགས་པ་ཕལ་ཆེར་ངའི་ནང་སླེབས་ར་སི་པའི་ཟ་གི་ར། ག་འདྲས་བཟོས་རེད་ལབ་ན་སྐད་ཆ་མང་དྲགས་དྲིས། ང་ཡང་བཟོ་སྟངས་ཤེས་ཀྱི་མེད། ཁོ་ག་འདྲས་བཟོ་གི་ཡོད་ན་ཧ་ཤེས། ལྟ་གི་མེད་ར། བཟོ་འདོད་ལངས་གི་མི་འདུག་ར། ཁོ་བཟོས་བཞག་ཞིག་འདུག་དེ་ཟ་ཤེས་ཡོད། སི་པའི་ཨིན་ཏི་ཞིམ་པོ་ཆགས་ཤག་ཨ་ནི་ཁ་ཚ་བོ་ཡོད་མ་རེད། ཁ་ཚ་ང་ཁ་ཚ་བོ་ཞེ་དྲག་ཟ་ཡི་མེད། ཁོ་སི་པའི་ཅཊ་ནི་ནང་ཞེ་དྲག་ཁ་ཚ་བོ་བླུགས་མ་རེད། སིམ་པལ་སིམ་པལ་ཅིམ་པལ་ཅིམ་པལ། སི་པའི་མཐོང་མཁན་འདུག་ད། སི་པའི་ཅི་ལ། ཆུང་ཟ་ཡིན་པ་ཞིམ་དྲགས། ང་ཚ་རྒྱ། ནང་གི་མོག་མོག་དང་བེད་ཁོར་ཁ་བར་ཞིམ་ལོས་ཁོར། ཨ་ནི་ད་ད་རང་ཅག་རེད། ད་ང་ལ་ཞུ་ཅིང་། ད་མགོ་ལའིབ་ལ་ཁ་ཤས་ཁྱོད་བདེན་པ་ལས་མི་འདུག་ལ་ཟེར། ཚང་མ་རྒྱ་ནི་རྒྱ་བདེན་པ་ཅིག་ངས་ཁོ་ལ་ཐུག་རེད། ང་དེ་ཁ་ལས་དུ་སྐུ་ངོ་ནི་མེད། རྒྱག་དཔོན་ནི་མེད། དེ་འདྲའི་ཁེ་གུ་འཇོན་ཐང་ནི་མེད་ར། ཞུ་རུམ་ཐུ་མེད། ཁུངས་ཁྱོད་ལ་མ་ཁྱོད་ལ་བྱེད་དུ་ར། འཇོན་ལ་མ་འཇོན་ལ་བྱེད་དུ། ང་ཚོ་དེ་ལྷ་ནི་མ་རེད། ཏག་ཏག་ལས་དེ་འདྲའི། སྐད་ཆ་10་བཤད་ན་10་ནང་ནས་བརྒྱད་ད་ངས་ནོར་སྐྱོན་བཤད་ཀྱི་ཡོད་ར། གཉིས་གསུམ་ཅིག་ངས་དངོས་གནས་བཤད་ཀྱི་ཡོད་ཀྱི་རེད། ད་ང་ཧ་གོ་མ་སོང་ད། ང་ཏག་ཏག་པར་ཕེཀ་ཊི་དེ་འདྲ་ངས་ག་བ་བཤད་ཐུབ་རེད། ཡིན་ནའི་ད་ང་ཚོ་ཆུང་དུས་ནས་ཕྱིན་ནས་མི་ལ་འདྲ་ལྟ་ན་ཨེ་འདྲ་མཐོང་གི་འདུག་ཡ། དེ་ཚ་ང་ཚོ་ཕོ་གསར་མོ་གསར་དེ་ནི་ཁ་ཆེ་དུ་ལ་ན་ཁ་ལག་ཡག་པོ་མ་ཟ་བ་ཆེ། དེ་བྱུག་གས་ད་རེད་ད་འདི་ཀྱང་འདི་བྱེད་ད། འདི་ཏེ་ཇེ་ཉུང་ཇེ་ཆེ་སོ་སོ་ཟ་ཡ་འཐུང་ཡག་པོ་ཟ་དགོས་རེད་བསམ་གྱི་འདུག་ད་གང་ཤེས་ཡིན་ན་མེད་ན་ང་ཧ་གོ་མ་སོང་ད། ཁ་ལག་ཡག་པོ་ཟ་དགོས་རེད་བསམ་གྱི་འདུག་ཁ་ཤས་ལོ་50་ཡིན་ལ་ན་གཅིག་ལྟ་དུས་ལོ་20་འགྲོ་30་འགྲོ་མཐོང་གི་འདུག་ཨེ། དེ་ཁ་ལག་ཡག་པོ་ཟ་དགོས་རེད་བསམ་གི། གཟུགས་པོ་རྒྱགས་པ་དང་སྐམ་པོ་དེ་ད་སོ་སོ་རྒྱགས་པ་ཡིན་ན་སྐམ་དུ་བཏང་ཡས་རེད། ཝག་འགྲོ་ཡས་འདུག་དེ་ཚ་ལུས་རྩལ་རྩེ་ཡས་འདུག་འདྲ་མི་འདྲ་བྱས་འདུག་ཨེ། ང་ཚོ་དེ་ཚ་ཁ་ལག་མ་ཟ་ཌའེཊ་རྐྱང་བྱེད་དིག་འདུག་ཨེ། ང་ལ་ཁ་ཤས་ཅིག་གིས་ཨ་ཅག་ཁྱོད་ན་རྒྱགས་པ་འདུག་ཨ་ལ། ཌའེཊ་བྱེད་ལས་འདུག་ཁ་ཤས་འདྲ་ཐུག་ར། འོ་འདི་བྱས་ནས་ད་ང་རང་ག་ཅེ་ད་སྙིང་རྗེ་ང་ཆེ་ཡིན་པ་ཙམ་དེ་ཨ་ཅག་ནང་བཞིན་བསླབ་བྱ་རྒྱག་ཡིན་པ། ཡང་སྙིང་རྗེ་ཚང་མ་སོ་སོ་སོ་ཡང་སོ་སོ་སོ་མཁས་པོ་ཡོད་ར། ཡ་ཚང་མ་སོ་སོ་སོ་མཁས་པོ་ཡོད་རེད། སོ་སོ་སོ་ཧ་གོ་གོ་རེད། སྔོན་མ་ཡང་ང་ལ་ངའི་བུ་མོ་ཆེ་དེ་དེ་ཆུང་ཆུང་འགྲོ་ཅར་གདོང་པ་གང་ས་ད་ད་ཤབ་ད་མེད་ལ་ཡིན་མེད། ད་ཤབ་ད་ཡོད་ར། འབུར་ཏོ་ཡོད་རེད། ང་རང་བཟོས་སྐྱོག་རེད་ད། པིམ་པལ་གཅིག་ཐོན་ན་ར་འོ་དེ་ལག་པ་འཆང་ཡ་མི་འདུག་ད་ང་རང་བཟོས་སྐྱོག་ར། འདི་ང་རང་ཧ་གོ་གི་ཡོད་ར། ང་རང་ལག་པ་དེ་ཚོ་མེད་རེད་འབུར་ཏོག་འགྲོ་དེ་དོད་ར་ངས་མི་ཆད་དེ་ནི་མ་བཀོ་མ་བཀོ་ལེར་ད་དེ། དང་པོ་ཡང་ངས་དེ་ཅིག་བཀོ་ཡིན་པ་ལག་པ་དེ་མ་ཚུན། ཨེ་འདི་དེ་འདི་ར་ལས་ཀ་སྟོང་པ་དེ་དེ་ར་རྒྱ་གར་ལས་དང་ཁ་ལི་དི་མག་ཤེ་ཏན་ག་ག་རེ་ལས་དོ་དེ་ང་རེད། དུས་ཚོད་སྟོང་པ་ཨེ་འདི་དེ་དེ་ར་ངས་འདི་བྱེད་ར། ང་རང་གི་ལྐོག་ཞིག་ཡ། ང་རང་ལྐོག་ཨ་ནི་ང་རང་ཡང་འགྱོད་པ་སྐྱེ་གི་འདུག་ར་སྐར་མ་50་ཕྱིན་ནས་འོ་དེ་རེད། ཨ་ནི་ང་བུ་མོ་ཆེ་དེ་ཆུང་ཆུང་བ་དུ་ང་ལ་དེ་ཡོད་ཐོན་གི་ཤབ་ཏ། སི་པའི་ཤི་མ་ཤི་ཟ་ཁ་ལ་ཀོན་ཊོལ་མ་བྱེད་ཤབ་ཏ་ཡོད་ཐོན་གི་སྡོང་པོ་པུ་ར། པེ་པེ་ཊེ་ཤན་ཡིན་གྱི་ལས་ད་དེ་སང་ཡང་ཨིན་ཇི་ཐོན་པེ་པེ་ཊེ་ཤན་ཡིན་གྱི་རེད་ཤབ་ཏ་དེ། ཡ་ཡོད་མང་པོ་ཐོན་སི་ར་ནི་ངེད་ཀྱི་ད་ང་ཡང་དེ་དུས་ལོ་ཆུང་ཆུང་འགྲོ་གི་ར། བིའུ་ཊི་པར་ལར་ལ་སྐད་ཆ་དྲིས་པ་ཨ་ཅག་ང་དེ་ཡ་ཡོད་ཐོན་གི་འདུག་ལན་པ་རྒྱ་གར་སྐྱེ་དམན་དེ། རྒྱ་གར་སྐྱེ་དམན་དེ་ཁ་ལག་ཡག་པོ་ཟ་དགོས་རེད་ལ་ཁྱོད་རང་ཁ་ལག་ཡག་པོ་མ་ཟ་ན་ཐོན་གི་རེད་ལ། ད་ཁྱོད་རང་དེང་ནས་འདི་དགོས་རེད་ལ་ཀི་རིམ་བྱུག་ན་ད་ཁོ་དེ་བྱུག་ཨ་ནི་དེ་ཟ་གི་རེད་འདི་ནས་ཐོན་ཡོང་གི་རེད་ལ་ཟེར། བདེན་པ་རེད་བསམ་ས། ད་ད་ལྟ་ཡང་ང་ལ་ཡོད་ད་ཡོད། ད་ད་ལྟ་ངས་སི་པའི་ཤི་མ་ཟ་སོང་། སི་པའི་ཟ་ཡིན་ཨ་ནི་ཀོལ་ཌྲིང་བཏུང་ཡིན། ཀོལ་ཌྲིང་ཁ་ཚེ་ཨ་ཅག་ཅིག་ཡིན། ང་ཚོ་སབ་སི་ཀ་རའི་བར་ཅིག་ཀོལ་ཌྲིང་མ་བཏུང་ལ་ཁྱོད་ར་གཟུགས་པོ་རུས་ཁོག་སོབ་སོབ་ཆགས་ཀྱི་རེད་ལ། ད་ང་ར་ཚོ་འདི་འཛེམ་ཐུབ་མི་འདུག་འདི། འདི་འཛེམ་མ་ཐུབ་བྱས་ན་ཡག་རེ་ཡག་ཚེ་སྒོ་དང་གདོང་པ་ཡག་པོ་གཟུགས་པོ་ཡག་པོ་སྒོ་དང་ཡོང་གི་མི་འདུག་ཡ། ང་ར་འདི་འཛེམ་ཐུབ་མི་འདུག་ཀོལ་ཌྲིང་ངས་བཏུང་གི་རེད། སི་པའི་ངས་ཟ་གི་རེད། རྔན་པ་ཆོ་མི་སྐྱོ་དེ་འདྲ་ངས་ཟ་གི་རེད། ཀམ་པ་ནི་ཡོད་སྐྱོ་དང་མེད་སྐྱོ་དེ་འདྲ། ད་དངོས་གནས་ཤམ་ཐབས་ཡག་པོ་དགོས་ན་རྔན་པ་དེ་འདྲ་དེ་ཉུང་ཟ། ཤིང་ཏོག་དེ་འདྲ་ཡག་པོ་ཟ། ཨ་ནི་ཁ་ལག་ཡག་པོ་ཟ། མེན་ད་ཁ་ལག་རོ་ཡ་ཁ་ལག་ཡག་པོ་ཟ། སོ་སོ་ཧེལ་ཐི་ལ་ཌའེ་ཊིང་ཅིག་ལས་དོ་དེ་ཡག་པོ་ལྟ་འོ་དོ་ཡ། ང་ལ་དེ་འདྲ་མེད་རེད་ད། जी ले अपनी ज़िंदगी ལས་དོ་དེ་རེད་ད། ད་རེས་ཟ་ཟ་ནི་ད་ཡ་ཅི་ཡོད་འོ་དེ་རེད། དེ་འབུར་ཏོ་མང་དྲགས་ཐོན། སྤུ་གུ་ལག་ཅིག་ཡ་འབུར་ཏོ་མ་བཀོ་ལ་ང་རང་བཀོ་བཀོ་ར་ནི་སྤུ་གུ་ལ་ཁ་ལ་ཡ་རེད། འོ་དེ་རེད་ད། མུག་བང་དེ་ལན་པར་དེ་རྒྱན་སྤྲད་བསམ་གྱི་ཡོད་ཀྱི་རེད་ཁ་ཤས་ཀྱིས། ཁ་ཤས་ལ་ན་མུག་བང་གཅིག་པོ་བྱས་ང་རང་ཆོ་ཆོས་ད་མཐོང་མ་སོང་ར། ཨ་ནི་ང་ར་དེ་འདྲའི་ཏིས་ཅིག་ཤེས་འོ་བསམ་ས། ད་ཁ་ཤས་ཅིག་སྙིང་རྗེ་ངས་ཅིག་སྙིང་ཐུང་ང་ཕྲུ་གུའི་ལྟ་ནི་ཏིས་ཅིག་ཁ་གོ་ན་སྙིང་རྗེ་ཡང་ཁ་ཤས་ཕོ་གསར་མོ་གསར་དང་སོ་སོ་སོ་ཤམ་དོ་གཟུགས་པོ་ལ་སྐྱེལ་འདུག་ཨ་སྙིང་རྗེ། ཁ་ལག་ཡག་པོ་ཟ་ན་ཨེག་སར་སའིཛ་ཚེ་འོ་ད་སོ་སོ་ན་ཚ་མེད་ན་ད་སྐོར་ར་ག་ཚོད་འགྲོ་ཐུབ་ན་ཁེབ་སང་ད་ཡ་སྐོར་ར་འགྲོ་འགྲོ་ཡིན་གཅིག་མིན་གཅིག་ཇིམ་འགྲོ་མི་འདུག་དེ་སང་ད། ནང་ལ་རྩེད་ཆེ་བོ་དང་ཡང་ཁྱོད་ཚོ་བསམ་གྱི་ཡོད་ཀྱི་ར་མོ་ར་མ་བྱེད་བྱེད་ག་རེ་ཡིན་ན་ལ། མི་ཚང་མ་ལ་སོ་སོ་སོ་པོརོབ་ལེམ་ཡོད་ར་གཟུགས་པོ་ལ། ང་ར་ཁ་སེ་ཡོད་མང་པོ་ན་ས། འདི་གི་ཞུ་ཞུ་བྱས་མི་འདུག་མང་པོ་བྱེད་ར་ནི་ཡང་གོ་ནས་ན་ངན་འགྲོ་བྱེད་དུ་ར། ན་ཚ་ལ་ད་ཆུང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 ་འགྲོ་དེ་འདྲ་ཡོད་ཏིས་ཏིས་སེ་འདྲ། ཏིས་ཏིས་སེ་འདྲ་འགྲོ་བྱོས་ཨ་ནི་ཆ་ག་ན་ང་ཚོ་འདྲ་ལྷག་དེ་ད་ད་རེ་ད་ཚོད་ཚོད་ག་ཚོད་སིམ་ས་ཞིག་ང་ཚོ་ཁ་ལག་ཟ་དུས། Oh my God ཚོད་གསུམ་པ་སིམ་ས་ཞིག་ད་དེ་ནས་འདི་ཁྲུས་བརྡར་བྱེད་ར་འདི་བྱས་ནས་མགོ་འདི་བྱེད་དུ་གཉིད་ཚོགས་རྒྱག་ངེས་འགྲོ་བྱེད་དུ་ར། ང་ཚོ་ཕྱི་རྒྱལ་ལུང་པ་ནས་སླེབས་མེད་ར་ཉིན་གང་ལངས་དེ་ནས་ཡང་ཕྱི་ལོགས་དེ་བ་བྱས་ཡང་ལས་ཀ་འགྲོ་ཡོད་ན་ཉིན་གཅིག་ཉལ་ནས་སྡུག་ཅག་ར་ད་ཚོང་རྒྱག་ས་འགྲོ་བྱས་ན། གཉིད་བྲོ་ནས་ང་ཚོ་ཉན་གྱི་མེད་ད་གཉིད་ཚོགས་རྒྱག་ནས་འདི་མིག་གདངས་དེ་དེ་ཁ་ཆེ་པེ་ཤ་རག་གོ་ར་ཡ། དེ་དེ་ཡ་ད་ད་ནང་ན་ན་པེ་ཤ་རག་གི་མེད་ཨ་ཁེ་པོ་གླ་ཆ་ནི་མེད་ར། ཨ་ཁྲ་ནི་གཅིག་གི་རག་ཡ་མེད་ར་འདི་ཨུ་ཚུགས་རྒྱག་ལངས་དེ། མ་ཉལ་ཕྱིན་ག་རེ་ཆོ་ཡོད་རེད་བསམ་གྱི་འདུག་ད། རྟག་པར་ཉན་རྒྱུ་ཡོད་ལ་མེད་ད་ཡང་ཏིས་ཏིས་དུས་ཚོད་སྟོང་པ་དེ་བ་ཅིག་ལ་ད་ལས་ཀ་མི་འདུག་བསམ་ན། ཉལ་འདི་ཡོད་ད་ལས་ཀ་རྒྱུ་ང་སེ་ཚར་ན་ད་ད་རེ་ད་ཉལ་ཡ་མེད་རེད་ཚོད་གསུམ་པ་སིམ་ཚར་ཤི། ཧ་ཨེ་འདྲེ་འགྲོ་ཧ་ཡང་འགྲོ་ཁྲུ་མུ་གུལ་འགྲོ་དཀར་ཆ་འགྲོ་འཐུང་ཊེམ་པ་སི་བྱེད་དེ་རེད། ཨ་ནི་དགོང་དག་དུས་ཚོད་ཏིས་ར་རང་སྐོར་ར་འགྲོ་ཡིན་པ་སྤུ་གུ་རྣམས་དུ། སོ་སོ་སྤུ་གུ་རྣམས་དུ་སྐོར་ར་འགྲོ་ཊེམ་སི་པེན་བྱེད་ར་བྱེད་ར་ཡོད་སྐྱིད་པོ་འདུག་འདི་གའི་པུ་ར་ཚ་ཚ་ན་འདི་མུ་ར་ཡིན་པ། ཀ་ཏྲ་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 ཀ་ཏྲ། སྟོན་ན་ཡང་ཚོར་དོག་དང་མུར་ན་འདི་དུས། འདི་འཁོར་ཆེ་ཚོར་གི་ཡོད་འགྲོ། ཨ་ནི་ཨེ་འདྲ་ཡིན། ཨ་ནི་ངེད་ཀྱི་སྐད་ཆ་བཤད་སྟངས་ནོར་ཡོད་ན་ཨ་ནི་དགོངས་འགལ་མེད་པ་ཞུ། འདི་ང་ལབ་སི་ད་ད་ང་ཤེས་སི། དགོངས་འགལ་མེད་པ་ཞུ། སྐད་ཆ་ལབ་ན་ཏིས་ཏིས་ཕར་ཚུར་ནོར་སྲིད་རེད། ཨ་ཁྱེད་ཚོ་གི་སྙིང་རྗེ་ངའི་སྙིང་ཐུང་ལྟ་མཁན་པོ་རང་འོ་ནས་ལན་ད། ཁ་ཤས་སྙིང་རྗེ་སོ་སོ་སྤུན་ཀྱག་ལས་བརྩེ་བ་ཚ་དུ་འདུག་སྙིང་རྗེ་ང་གྲང་འགྲོ་གི་འདུག་ང་ཁ་ཅིག་ཏུ་ལ་མེ་སེ་ཇི་འདྲ་བཏང་གི་འདུག་ར་སྙིང་རྗེ། སེམས་ཁྲལ་འདྲ་བྱེད་འདུག་ནི་ལན་ད་ཁྱོད་གྲང་གི་མི་འདུག་བས། ཁྱོད་ཀོལ་ཌྲིང་མ་བཏུང་ཁྱོད་རུས་ཁོག་སོབ་སོབ་ཆགས་ཀྱི་རེད་འདྲ་ལས་འདུག་འདི་འདྲ་ད་ང་ཚོ་སྤུན་ཀྱག་གི་ཉི་མ་ང་ལ་འདྲ་ལས་ཀ་མི་འདུག་ར། འདི་འདྲ་རེད། ཨ་ནི་ཁྱོད་ཚོ་སྙིང་རྗེ། ཨ་ནི་ང་ར་སྙིང་ཐུང་ལྟ་མཁན་ཚང་མ་ལ་ཐུགས་རྗེ་ཆེ་གནང་། ཨ་ནི་དང་པོ་ང་ཚོ་ལའིབ་འགྲོ་འདུག་ག་ནས་ག་ནས་སྙིང་རྗེ་ཁ་ཤས་ད་ང་ཚོ་ནང་ལ་ཤོག་ལས་འདུག་ནང་ལ་ཤོག་ལ་ཟེར་ར་སྙིང་རྗེ་ཁོང་ཚོ་འཁྱམ་འཁྱམ་ཤོག་ལ་ནང་ལ། ཨ་ནི་ཡོད་ཡོད་དགའ་ཚོར་བྱུང་སོང་། དེ་འདྲ་དེ་ཙང་མིའི་ངོ་ཤེས་ན་མ་ཤེས་ན་ནང་ལ་ཤོག་སུ་ལས་རེད། ཨ་ནི་ཁྱོད་ཚོ་ཡིན་ན་ང་ཚོ་ངོ་ཤེས་ཀྱི་ཤེས་མདོག་འགྲོ་ཡོད་ན་ནང་ལ་ཡོང་ན་འགྲིག་གོ་ར་ད། ཇ་ཀབ་གང་གང་ཞིག་འཐུང་ཨ་ནི་མུ་གུལ་དཀར་དེ་ར། སྐྱེ་དམན་འགྲོ་ཡོད་ན་ཨ་ཅག་འགྲོ་ན་ང་རང་དགེ་བཤེས་དེ་ར། ཨ་ནི་ཅོ་ཅོ་དང་ཨ་ཁུ་ཀྲེབ་འགྲོ་ན་ཇག་པ་དགེ་བཤེས་ར། ཁོ་ར་ནི་མུ་གུལ་དཀར་དེ་ར། ཊབ་རི་ལ་འགྲོ་ཡར་ཁོ་རང་ཚོ་ཇ་འཐུང་ག་ལ། ཨ་ཅག་དང་བུ་མོ་འགྲོ་ན་ང་ནི་སྐད་བཤད་དེ་དང་འགྲིག་གོ་རེད། ང་སྙིང་ཐུང་ད་ག་རང་ཙམ་བཞག་ཡ་ཡིན། ཨ་ནི་མགོ་ནས་ནོར་འཁྲུལ་བྱུང་བ་ཡིན་ན་ཨ་ནི་དགོངས་འགལ་མེད་པ་ཞུ། ཨ་ནི་མུག་པང་གོ་ཉན་ཅིག་རྫུན་མ་འགྲོ་བྱས་ན་ཁ་ཤ་མ་སྟ་ཡིན་ན་ནེག་སི་མུག་པང་ཞེ་ན་ཚོ་པིའུར་བཟོས་ཡིན་ད། ལེ་མོན་བཞག་ཨམ་ལེཊ་བཞག་ཇུས་བཞག་ཞིང་འགྲོ་བཏང་བཏང་བཟོས་ཡིན་ད། ཧ་ད་ཧ་ཨ་ཨ་ལས་འདི་ཨ་ནི་ཡ་ཡ། རྗེས་སྙིང་ཐུང་།